ཡིན་ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་དེ་རིང་གི་ལེགས་བཤད་ག་ལ་ན། Life's a one-time offer. Use it well. མི་ཚེ་ནི་ནང་བཞིན་ཐེངས་གཅིག་ཡིན་པས་དེ་ལེགས་པར་སྤྱོད་ཅིག། ད་life ལབ་ན་ར་མི་ཚེ་རེད་ར། Is ལབ་ན་རེད་ལ། A ལབ་ན་ཞིག་ལ། One time ལབ་ན་ཐེངས་གཅིག། Offer ལབ་ན་ནང་བཞིན། ཨ་ནི་ཡང་offer ལབ་དེ་ནམ་རྒྱུན་ང་ཚོ་ཚོང་ཁང་ནང་འགྲོ་ཙམ་མ་གོང་བཅག་ནས་བཙོང་བ་དེ་ལ་ཡང་offer། དེ་རིང་offer འདུག་ཨེ་ལབ་གི་འདུག་ནམ་མཚམས་མཚམས། འོ་གོང་བཅག་ནས་དེ་ལ་ཡང་offer ལབ། ཡང་མི་གཞན་པ་གིས་ཁྱོད་རང་ལ་ལས་ཀ་དང་གོ་སྐབས་དང་དེ་འདྲ་མ་གནང་བ་ལ་ཡང་offer དེ་འདྲ་ལབ་གི་རེད། Use ལབ་ན་བེད་སྤྱོད་བཏང་བ། It ལབ་ན་ད་གིན་གང་གི་ང་ཚོ་ཐ་སྙད་འདི་མ་བཏགས་པ་གི་དེ་ལ། Life ལབ་ཡ་དེ་ལ་གོ་གི་རེད། Well ལབ་ན་ཡོད་ལེགས་པར། དེ་འདྲ་སོང་ཙང་ད་ང་ཚོ་མི་ཚེ་ད་མི་ཚེ་དེ་ད་ང་ཚོ་ཡིན་ན་དཔེར་ན་ད་ལྟ་གི་ང་ཚོ་གི་སོ་སོ་མི་ལུས་རིན་པོ་ཆེ་ཐོབ་བསྡད་ཀྱི་མི་ཚེ་དེ་ད་མི་ལུས་རིན་པོ་ཆེ་ཐོབ་བསྡད་ཀྱི་དེ་ད་ཐེངས་གཅིག་འདྲ་ཅིག་ཡིན་པ་ཡིན་ན་འོ་ད་དེ་བེད་སྤྱོད་ཡག་པོ་གཏང་དགོས་རེད། ཨ་ནི་གང་ཡིན་ཟེར་ན། ད་ང་ཚོ་ཨ་འདྲ་ཙང་ད་མི་ཚེ་གཅིག་ལ་དཔེར་ན་ལོ་100བསྡད་དགོས་ན་ལོ་100དེ་བེད་སྤྱོད་ཡག་པོ་གཏང་དགོས་རེད། དེ་མ་གཏོགས་ད་ང་ཚོ་ད་དུང་ལོ་1000་2000བསྡད་ཀྱི་ཡོད་མདོག་མདོག་དེ་ཧ་ལམ་མ་སོང་ལོ་1000་2000བསྡད་ཀྱི་ཡོད་ནི་འདྲ་བོ་དེ་འདྲས་བྱས་ནས་ཉི་མ་རེ་རེ་གི་དུས་ཚོད་དེ་ཨ་ནི་ཆུད་ཟོས་སུ་བཏང་ནས་འཕྲོ་བརླག་བཏང་ནས། བག་མེད་ལོངས་སྤྱོད་བྱས་ནས་བསྡད་ཡ་དེ་འདྲས་ཡིན་ན་ད་མི་ཚེ་འདི་ལ་རིན་ཐང་ཡོད་མ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ལྟ་ད་སོ་སོ་དཔེར་ན་ང་ཚོ་ནང་པ་སངས་རྒྱས་པ་ཟེར་ན་ཨ་ནི་ད་ལྟ་ཁྱེད་རང་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རྒྱུ་དེ་བེད་སྤྱོད་དཔེ་ཡག་པོ་གཏང་དགོས་རེད་ཟེར། ཨ་ནི་ཡག་ཤོས་བྱུང་ན་ད་ཨ་ནི་བེད་སྤྱོད་དེ་use it well ལབ་ཡ་ཞིག་ད་དེ་ཡི་བེད་སྤྱོད་ལེགས་པར་གཏང་དགོས་ལབ་ཡ་དེ་ནང་ལོགས་ལ་ཨ་ནི་སོ་སོ་རང་ཉིད་གཅིག་པུ་མ་ཡིན་པ། ཨ་ནི་གཞན་དང་གཞན་སྤྱི་ཚོགས་དང་ནི་འཛམ་གླིང་དང་ད་རྒྱ་ཆེ་ས་ནས་དེ་འདྲ་ལ་ཕན་པ་དང་ཨ་ནི་གཞན་པ་ལ་འོ་དེ་ག་ལ་ཕན་ཐོགས་ཡོད་པ་གི་དེ་འདྲའི་གི་སྒོ་ནས་ནི་སོ་སོའི་མི་ཚེ་དེ་བེད་སྤྱོད་གཏང་དགོས་རེད་ཟེར། ལེགས་པར་སྤྱོད་དགོས་རེད་ལབ་དེ་ར། དེ་འདྲ་སོང་ཙང་ད་ལྟ་ང་ཚོ་གི་ཨ་ནི་མི་ཚེ་འདིའི་ནང་ལོགས་ལ། ཨ་ནི་མི་ཚེ་འདི་ད་ང་ཚོ་ད་ང་ཚོ་ནི་གོ་སྐབས་ཟེར་ན་གོ་སྐབས་ཐེངས་གཅིག་ཡིན་རྒྱུ་དེ་ལྟ་བུ་གི་སྒང་ནས་ད་སོ་སོ་གི་ཨ་ནི་ནམ་རྒྱུན་དུས་ཚོད་རེ་རེ་བྱས་ནས་དམ་འཛིན་བྱས་ནས་བེད་སྤྱོད་ལེགས་པོ་གཏང་དགོས་རེད། འོ་དེ་ཙམ་ཡིན་རྣམ་པ་ཚོ།